Hello. Subscribe to my channel and like, friends. So hello everyone, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་ལོ་ཡང་བསྐྱར་བསྐྱར་དུ་མཇལ་བ་ལ་དཔེ་དགའ་བོ་བྱུང་སོང་། ཨ་ནི་ད་རིང་ང་ཚོ་གྲོང་སྡེ་16་མི་མང་ཚང་མ་འདུག་སེ་བྱས་ནས་ཕར་ལ་མཉམ་ལས་བཟོ་ཡར་འདུག་ར། ང་ཚོ་ཕུཊ་བོལ་གྷ་རའུན་ཌི་ལ། ཨ་ནི་འདུག་སེ་བྱས་ནས་ཊུར་ཆུང་ཆུང་ཅིག་ཁྲིད་དགོས་བསམ་སོང་ར། ཨ་ནི་བུ་ཆ་བུ་ཡོད་རྒྱུ་འདུག་ཚོ་ད་ནང་ལ་མི་ཤིན་ཡོད་རྒྱུ་འདུག་ཚོ་སོ་སོ་སོ་དང་བླངས་བྱས་བྱས་སོ་སོ་སོ་ཁྱེར་སླེབས་ཡར་འདུག་ར། ཨ་ནི་འདུག་སྣུམ་དང་ཨ་ནི་དར་སྐུད་དང་འདུག་ཆ་ཚང་སྤྱི་པ་སྤྱི་པ་ནས་འདི་བྱས་རེད་ཤག་ཨ་ནི་བུ་མོ་གང་ཟག་འདུག་རྩྭ་རུག་རུག་བཟོས་བྱས་རྩྭ་གཡུག་ཡ་བྱས་ནི་ཤིང་སྡོང་ཚོ་གཏུབ་རྒྱུ་ཚོ་ཕར་ཚུར་གཡུག་ཡ་ད་དེ་འདྲའི་ལས་ཀ་ཆ་ཚང་བུ་མོ་བྱས་རེད་ཤག་བུ་དེ་ཚོ་ཕོ་ར་རྩྭ་བ་ཡ་བྱས་ཨ་འདྲ་རུ་བྱས་རེད་ཤག་ཨ་ནི་ཊོ་ཊལ་ང་ཚོ་གྷ་རའུན་ཌི་འདི་ཊོ་ཊལ་ཨེ་ཀར་3་ལྷག་འགྲོ་ཅིག་ཡོད་ས་རེད། ང་ཇི་ལྟར་ནས་ནོར་ཡོད་ན་དགོངས་དག་འདུག་ཨེ་འདྲ་རོ་ཅིག་ལ་སི་ར། ཨ་ནི་ངེད་ཀྱི་ཚང་མ་ལོ་ལ་ཊུར་ཆུང་ཆུང་ཞིག་ཁྲིད་དགོས་བསམ་སོང་ད་རེད། Let's go. ཨོ་ཝེ་རྩྭ་ཕ་ར། རྩྭ་ཕ་གི་དོ། རྩྭ་ཕ་གི། ཊོ་ཊལ་བདུན་སུ་ཡོད་རྩྭ་ཕ་ངན་ཡོད་ལ་ཕོ་ས་ཡོད། ནང་ནང་དེ་མེན་འགྲོ། ཨོ་དེ་ཅེས་ལེ། ང་ཚོ་ཀེམ་ཅི་མི་ལགས་ཀྱིས་འདུག་སེ་ནས་ལས་ཀ་བྱེད་དགོས་རེད་དེ། ཀེམ་ཅི་མི་ལགས་དེ། ཅེས་ལེ། ཅེས་ལེ། ཨ་རེ་མ། ལས་ཀ་བྱེད་ནས་ང་ཡང་ཚ་ཤོས་རེད། ཨ་ཅག་ཅེས་ལེ། ཨ་ཟ་རེ་མ། ཅེས་ལེ། ད་མཉམ་ལས་འགྲོ་ཡ་རེད། ཨོ་ད་ལས་ཀ་འགོ་བཙུགས་ཡ་རེད་ཤག་ཨ་ནི་ཀེམ་ཅི་མི་ལགས་འདུག་སེ་བྱས་ནས་རྩྭ་ཕ་བསྡད་འདུག་ད། ཨ་ནི་བུ་ཆ་ཚང་ཅིག་འདུག་ཚང་མ་ལོ་འདུག་སེ་བྱས་ནས་མི་ཤིན་འཁྱེར་བྱས་ཨ་ནི་རྩྭ་སྤོ་ར་བ་ཡ་རེད་ཤག་བུ་མོ་ཚང་མ་ལོ་རྩྭ་གཡུག་ཡ་བྱས་རྩྭ་རུག་རུག་བཟོ་ཡ་དང་ཆ་ཚང་ཅིག་བུ་མོ་ཡིས་བྱས་རེད་ཤག་ཨ་ནི་དེ་རྩྭ་སྤོ་ར་རུག་རུག་བཟོས་བསྡད་ཤག་ཨ་ནི་ཨ་ཅག་སྐར་མ་དེ་ཤིང་སྡོང་གཏུབ་བསྡད་ཤག་ཤིང་སྡོང་ཡར་ཁ་གཏུབ་བསྡད་ཤག་འདུག་སེ་བྱས་ནས་བུ་མོ་ཚང་མ་ལོ་དེ་ཧ་རུ་བ་རུ་ལས་ཀ་སྤོ་ར་ཧ་རུ་བ་རུ་བྱས་བསྡད་ཤག་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་ཨ་ད་རུ་མ་དང་། ཨ་ད་རུ་མ་དང་། ཨ་ནི་ཨ་ཅག་རྣམ་རྒྱལ་འདུག་ཁོ་རང་གཉིས་ཀྱིས་ཤིང་སྡོང་འཐེན་བསྡད་ཤག་སྟེ། ཤིང་སྡོང་ཡལ་ག་སྐམ་པོ་ཅིག་མ་ཚར་དོ་ཁོ་རང་གཉིས་ཀྱིས་ཤུགས་རྒྱབ་འཐེན་བསྡད་ཤག་ཤུགས་རྒྱབ། དེ་རྒྱབ་ལོགས་ལ་དེ་སླེབས་སོང་། ཨ་ཅག་ཕི་བོ་སླེབས། ཨ་ཅག་ཕི་བོ་ཤུགས་ཡོད་ད། དེ། ཉག་སོས་མ་ད་བུ་མོ། Girl power. ཨོ་ཡ། ད་དེ་མ་སྤོ་ར་རྩྭ་ཕ་བསྡད་ཡོད་རེད་དེ། ཆ་ཚང་ཞིག་སྤོ་ར་རྩྭ་ཕ་བསྡད་ཡོད་རེད་ང་ཚོ་ཕོ་གསར་དེ་ཚོ། ཨ་འདི། བུ། ང་ཚོ་བུ་དང་། འདི་ཤི་ངེས། རྩྭ་ཕ་ངའི་མི་ཊོ་ཊལ་མི་བདུན་སུ་འགྲོ་བྱོས་རེད། ཨ་ནི། འདི། མོ་ར་འདི་ག་ལ་རྩྭ་ཤ་ཨ་ནི་རྩྭ་སྤོ་ར་གཡུག་འོ་རེད། གཡུག་འགྲོ་བྱས་ཚང་མ་ཡོད་རེད་དེ། འདི་ང་ཚོ་གྷ་རའུན་ཌི་རེད། འདི་ལ་ནི་སྐུ་ཞབས་ལགས་རྩེད་མོ་རྩེ་འོ་རེད། འདི་ལ་མཚམས་མཚམས་ཀིར་ཀེཊ་དང་ཕུཊ་བོལ་རུ་རྩེ་རུ་ན། འདི་ལ་རྩེ་གི་རེད། རྩེད་མོ་རྩེ་སྟངས་པོ་ར་དེ་འདྲ་འགྲོ་ཞིག་རེད། ཕར་ཕྱོགས་རྩེད་མོ་གྷ་རའུན་ཌི་ཆེ་འདི་ལ་ནི་རྩྭ་སྐྱེས་ཤོས་ར་འོ་དེ་ལ་རྩེད་མོ་རྩེ་ཡོད་མ་རེད། འདི་སྒང་ནས་བིའུ་ཨེ་འདྲ་འགྲོ་ཞིག་ད་དེ་ལ་ཕུཊ་སལ་རྩེ་ས་ཆུང་ཆུང་ཞིག་ཡོད་རེད། འདི་ནས་བྷ་སི་ཀེཊ་གྷ་རའུན་ཌི་ཆེ་འདི་ལ་རེ་ཀེཊ་རྩེ་ས་དེ་ཨ་རང་བདུན་ཅུ་སའིཌ་ལ་ཡོད་རེད། ད་དེ་ནི་མ་པོ་ར་ཐང་འདི་རེད། ཨ་ནི་སྒང་ནས་མར་བིའུ་ལྟ་དུས་ག་ལ་འདུག་སེ་བྱས་ནས་ཞིང་ཁ་དང་དེ་ཚོ་ཨེམ་ལི་སྡོང་པོ་མང་པོ་སྤེལ་ཡོད་རེད། ཨ་ནི་ཐང་སྟེང་གི་མཐའ་གང་ས་ལ་ཤིང་སྡོང་བཏབ་བཞག་ཡོད་རེད། ཤིང་སྡོང་དཔེ་འདི་མ་ཤིང་སྡོང་པོ་ར་ཤིང་སྡོང་བཏབ་བཞག་ཡོད་རེད། མཐའ་གང་ས་ལ་ཕུཊ་བོལ་གྷ་རའུན་ཌི། ཁ་ཤས་ཁ་ཤས་ཡང་ད་གྲིབ་བསིལ་ཤིང་སྡོང་དང་འདུག་སེ་བྱས་ནས་པོ་ར་བཏབ་བཞག་ཡོད་རེད། འདི་རྗེས་ལ་ད་ང་དེ་ནས་ཡར་སྤྲང་ཀི་ཕྱོགས་ལ་འདུག་སེ་བྱས་ནས་འགྲོ་ཡ་ཡིན་ར་རྣམ་པ་ཚོ། དེ་ནས་མ་པོ་ར་ཤིང་སྡོང་བཏབ་བཞག་ཡོད་རེད། ཨ་ནི་རྣམ་པ་ཚོ། ད་ང་སྤྲང་ཀི་ཕྱོགས་ལ་འགྲོ་དེ། ངས་རྣམ་པ་ཚོ་སྤྲང་ཀི་སྟོན་འོ་ར། སྤྲང་ཀི་རྙིང་པ་དང་སྤྲང་ཀི་གསར་བ། ང་རང་ཚོའི་གྲོང་སྡེ་16་གི་རྙིང་པ་16་ག་ལ་དེ་སྤྲང་ཀི་རྙིང་པ་དེ་ག་ལ་རྩེད་མོ་ཞུ་རྩེ་མྱོང་ཡོང་སྙིང་རྗེ། དེ་ལ་མེ་མོ་རི་ཞུ་ཡོད་ར། ད། ཨ་ནི་རྒྱུན་རིང་པོ་ཅིག་ལ་དེ་ལ་རྐང་པ་སྤོ་གི་ཡོད་ར་དེ་ལ། ད་ལོ་ལོ་འགྲོ་ཚར་ད་དེ་ལ་ང་ད་བར་དུ་གོམ་པ་ཡང་རྒྱག་མ་མྱོང་ང་ད། ད་མཐོང་ད་མྱོང་ར་ད་འདི་བྱས་ནང་ལོགས་ལ་འགྲོ་མ་མྱོང་གོམ་པ་རྒྱག་ནས། འདུག་སེ་ནས་ངས་ནང་ལོགས་ལ་ཁྲིད་འགྲོ་ར་རྣམ་པ་ཚོ། སེ་ཀལ་འདི་དེ་ལ་བཞག་སེ་ཀལ་འདི་དེ་བཞག་ཨ་བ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 ། སེ་ཀལ་འདི་དེ་ལ་བཞག་ར། ཨོ་ཁེ། ཨ་དེ། རྩ་ཆེན་པོ་རེད་ད། འོ་མ་ནི་པད་མའི། ཨ་ནི་འདི་ང་ཚོ་ཊང་ཀི་གསར་པ་རེད། ཊང་ཀི་གསར་པ། འདི་ནང་ལོགས་གང་ས་རྩྭ་གང་ས་ཀོ་པོ་རོ་འདི་བྱེད་ད་རུག་རུག་བཟོས་ནས་བཞག་འདུག་ར་རྣམ་པ་ཚོ། མོ་བཞིན་དུ་རྩྭ་ཡོད་ཤེ་ན་རྩྭ་བར་ད་རྩྭ་ཡོད་ཤེ་ན་རྩྭ་བར་ད་རྣམ་པ་ཚོ། པོ་རོ་བཟོ་ཡ་འདི་རེད་ཡ། ལག་པ་ལ་གི་ལོབ་སི་མ་གྱོན་ན་ད་བྱེད་ངེས་ཆ་ངེས་མི་འདུག་ང་ལ་འོ་ར། འདི་པོ་རོ་རྩྭ་ཕར་བཞག་མི་ཤེས་གི། ཡག་པོ་དཔེ་རྩྭ་ཕར་བཞག་འདི་པོ་རོ་རྗེས་ལ་གཡུག་ར། ལས་ཀ་དཔེ་ཡག་པོ་བྱས་ཤག་ངས་ཊང་ཀི་སྒང་ནས་ངས་བིའུ་ཅིག་སྟོན་འོ་ར་རྣམ་པ་ཚོ་ལ། ང་ལ་ད་ཉི་མ་འོད་མང་པོ་འཛག་མྱོང་ཡོད། དེང་སང་ཞེ་དྲག་འཛག་འོང་མ་ར། ཅིག་འདི་ང་ཚོ་ཊང་ཀི་རྙིང་པ་ག་ཅིག་མ་ང་ཚོ་སྒང་ལ་འཛག་སྒང་ལ་འདི་རེད་ཚོ་པས། ཇུས་འགྲོ་ཁྱེར་ཇུས་འགྲོ་གཏོང་ཁ་མ་རྒྱབ། སྒང་ལ་རླུང་མ་དཔེ་སྐྱིད་པོ་ལི་རེད། དེ་དུས་བར་དེ་ལ་ཤིང་སྡོང་། ཤིང་སྡོང་ཅིག་ཡོད་དེ་ལ་ཡ། ང་ཚོ་དེ་དཀྱིལ་མ་ལ་གྲིབ་བསིལ་ཤིང་སྡོང་ཆེན་པོ་ཅིག་ཡོད། འདི་ཤིང་སྡོང་དེ་འདུག་སེ་ལབ་དེ་འདི་སྒང་ལ་ལི་ར། འདི་གྲིབ་ནག་པོ་ཊང་ཀི་པོ་ར་གྲིབ་ནག་བྱས་པས་སེའུ་བྱས། སྐྱིད་པོ་དཔེ་ར་སྒང་ལ་དེ་དུས་ག་ལ། ཨོ་ཡ་ད་རྣམ་པ་ཚོ། ཨེ་འདྲ་ར་ཏུ་དེ་སེམས་མ་རང་གོ་རོ། ཁ་ལ་འདི་ག་ལ་ད་རྫ་ཆུ་མེད་ལ་ནི་ད། སའིན་འདྲ་རེད་ད་རྣམ་པ་ཚོ་དགོངས་དག་ད་ཉིག་རྫ་ཡིན་ན། ཁ་ལ་ནི་ང་དེ་བིའུ་སྟོན་ཆེད་དུ་ཉིག་དུ་ད་ག་ཞིག་ཏིས་རང་ག་ཅིག་ཉིག་ཤུཊ་བྱས་ཆེད་དུ་དེ་རྫ་འོ་ཐུག་འདུག་ར་རྣམ་པ་ཚོ་དགོངས་དག་ད་འདི་ག་ལ་ཟ་མ་རང་གོ་འགྲོ་གར་བྱེད་འདུག་ར་རྣམ་པ་ཚོ། ཨ་ནི་རྫ་ཆུ་མེད་ལ་ནི་སའིན་འགྲོ་ཡིན་ས་རེད། ཨ་ནི་དགོངས་དག་ང་ལ་ཕའིན་མ་རྒྱག་རོགས་གནང་། ང་འདི་ཤུཊ་ཏིས་རང་ག་ཤུཊ་བྱེད་ནམ་ས་བབས་ཡ། ཨ་ནི་ཊང་ཀི་ཕྱོགས་ནས་ཨ་ནི་བིའུ་ཨེ་འདྲ་འགྲོ་ཞིག་མཐོང་གི་འདུག་ཨ་ནི་དེ་ང་ཚོ་བྷ་སི་ཀེ་ཊི་གྷ་རའུན་ཌི་བྱས། ཨ་ནི་ཕུཊ་བོལ་གྷ་རའུན་ཌི་བྱས་འདུག་བྱས་ནས་སིན་གཉིས་བྱུང་བས་མཐོང་གི་འདུག་ཨ་ནི་དེ་ཤིང་སྡོང་བཏབ་རྒྱུ་འདི་ཚོ་པོ་ར་མཐོང་གི་འདུག་ཆ་ཚང་ཞིག་དོན་མ་མཐོང་གི་འདུག་ར། ཨ་ནི་ཐག་པོ་ར་གྷི་རི་ནི་རེད། ད་འདི་ག་ལ་རྩེད་མོ་ཞུ་རྩིས་བཏང་ཚོ་ཡ། ཨོ་ནོ། ད་མ་ཕབ་ཤག་ར་རྣམ་པ་ཚོ། ཕབ་པ་ཡིན་ད། ཁ་ཅིག་སུ་ཝེ། ཕབ་དགོས་ར་རྣམ་པ་ཚོ། ཨ་ནི། ཚང་མ་ལོག་གིས་དེ་ལ་ལས་ཀ་དཔེ་ཡག་པོ་བྱེད་འདུག་ཚང་མ་ལོག་ལ་སྙིང་ཐག་པ་ཐུགས་རྗེ་གནང་། དེ་ལ་རྩྭ་གང་རྩྭ་འདུག་སེ་རུག་རུག་བཟོས་ནས་བཞག་འདུག་ར། ཨ་ནི། ད་རེས་མེད་ན་སང་ཉིན་རོ་ཞིག་ལ་མཉམ་ལས་སྐུ་བྱས་འདུག་ཟེར་ན། རྩྭ་གང་རྩྭ་ཡོད་ཡ་རེད། འོ་དེ་རེད་རྣམ་པ་ཚོ། ད་དེ་ང་ཊང་ཀི་སྒང་ལ་འཛེག་གི་ཡོད་ར། རྣམ་པ་ཚོ་མི་མང་སྤུ་གུ་ཚོ་སྐུ་མཁྱེན་མ་འཛེག་རོགས་གནང་། འདི་སྒང་ལ་ཡོད། ཊང་ཀི་ཞེ་ན་ཚ་པོ་དཔེ་འདུག་ད་ཡ། ཨ་ནི། ག་དུས་ལུབ་རྒྱུ་ཡོད་ཧ་གོ་ཡ་ཡོད་མ་རེད་ད་དངོས་གནས་འོ་ར། མ་འཛེག་མ་ཤེས། སྤུ་གུ་ཚོ་ལ་ཡ་ད་སི་པེ་ཤ་ལི་བུ་ཚོ་རྒན་པ་ཚོ་ད་འདི་ག་སེན་སི་ཡོད་ར། སྤུ་གུ་ཚོ་ཡང་འཛེག་གི་འདུག་ཨ་ནི་མ་འཛེག་རོགས་གནང་། ཊང་ཀི་ལུབ་རོགས་རོགས་ཞིག་འདུག་ད་ཞེ་ན་ཚ་པོ་འདུག་ད། ག་དུས་དེ་བྱེད་ཀྱི་ཡོད་མ་རེད། ཨ་ནི། སྐུ་མཁྱེན་ད་ང་ད་ལྟ་དེ་ཤུཊ་བྱས་ཞིག་འདུག་འཛེག་ཡ་ཡོད་རྣམ་པ་ཚོ། འོ་འདི་ཡིན་ད་ལ། འདི་ལ་ཉི་མ་ཉི་མ་དེ་ང་ཚོ་བསང་བཏང་གི་དེ་ལ་ཧབ་སོ་དེ་ལ་ཚོར་བྱ་བུ་གྲོང་སྡེ་16་པ་ཅིག་ཡོད། བསང་ཁུ་གཙང་ད་ས་དེ་བྱས་ནི་མི་པོ་ར་དེ་འཛོམས་བྱས་དེ་ལ་དངོས་གནས་འོ་ར་མེ་མོ་རི་ཞུ་ཡོད་ད་ཡ། མི་པོ་ར་དེ་འཛོམས་དེ་ལ་ཧབ་སོ་བཏང་ཞུ་བྱེད་རེད་ཡ། དེ་ཊང་ཀི་རྙིང་པ་དེ་ད་དེ་དཀྱིལ་མ་ལ་ཤིང་སྡོང་ཅིག་ཡོད་རེད། ད་ཕྱིས་སུ་པོ་ར་ཕ་གི་སྤྱི་ཁང་ལ། ལྷ་གསོལ་དང་ཞབས་བརྟན་དང་པོ་ར་ཕ་ལ་སྤྱི་ཁང་ལ་ཚོགས་འཁོར་རེད། རྩྭ་པོ་ར་གཙང་མ་བཟོས་བྱས་ད་ང་ཚོ་ཕ་གི་ངལ་གསོ་འཁྱོན་ནས་འདུག་ར། ཨ་ནི་རྒྱབ་ལོགས་དེ་འདི་དཔེ་ཡུ་སི་ཕུལ་ཡོད་ད། འདི་མོ་ཊ་ཞིག་ད། དངོས་གནས་ར། རྩྭ་འོ་ར་ཡིན་ནའི་རེད། རྡོ་འོ་ར་ཡིན་ནའི་རེད། ཨ་ནི་ག་རེ་ཡིན་ནའི་བྱེ་མ་འོ་ར་ཡིན་ནའི་རེད། ད་སྤྱི་པ་ག་ལས་ཀ་བྱེད་དུས་ག་ལ་འདི་དཔེ་ཡུ་སི་ཕུལ་ཚ་བོ། ཨ་ནི་ང་ཚོ་ཉི་མ་དེ་ལས་ག་ལ་འོ་ར་འདི་རྩེད་མོ་རྩེ་སྟངས་ག་ཅིག་སའིཌ་ལ་འདུག་པུ་ར་སོ་ལར་ག་ར། འདི་རེད་ད་པུ་ར་ཡུ་སི་ཕུལ། སོ་ལར་འདི་ག་ལ་འོ་ར་པུ་ར་ཡ། དེ་ལ་པུ་ར་ག་ར་རེད། ཨ་ནི་བུ་ཚང་མ་ལོ་འདུག་བྱས་ནས་མི་ཤིན་བུ་ཊོ་ཊལ་མི་བདུན་ཞིག་གིས་ཧ་ལ་འོ་ར་མི་ཤིན་ཁྱེར་བྱས། ཨ་ནི་སོ་སོ་ནང་ནས་ཁྱེར་ལེ་རེད། ཨ་ནི་འདུག་བྱས་ནས་རྩྭ་པོ་ར་ཆ་ཚང་ཞིག་ཕར་འདུག་ར། སྙིང་ཐག་པ་ཐུགས་རྗེ་གནང་། སོ་སོ་ནང་ནས་རྩྭ་ཧ་ལ་འོ་ར་མི་ཤིན་ཁྱེར་ལེ་བ་ཚང་མ་ལོ་སྙིང་ཐག་པ་ཐུགས་རྗེ་གནང་། སྣུམ་དང་འདི་ཚོ་སྟར་རྒྱུད་དང་ཚང་མ་ལོ་འདུག་བྱས་ནས་སྤྱི་པ་གིས་འདུག་བཏང་ཡོད་རེད་ར། ཨ་ནི་ངེད་ཀྱིས་ད་རེས་ བརྙན་ཐུང་བཟོ་དགོས་རི་ཛན་ག་རེ་ཡིན་ལབ་ན། ཨ་ནི་ང་ཚོ་མི་མང་ཚང་མ་ལ་འདུག་ལྕགས་པོ་གྲོང་སྡེ་16་གི་མི་མང་འདི་ཚོ་ག་འདྲས་ལས་ཀ་བྱེད་ཀྱི་འདུག་ཨ་ནི་ཀེམ་ག་ཅིག་མཐའ་འདི་ཚོ་ད་གྷ་རའུན་མཐའ་ལ་འདུག་ཤིང་སྡོང་བཏབ་རྒྱུ་ད་ག་འདྲས་ཆེན་པོ་ཆགས་འདུག་ད་ལྟ་ངན་ནུ་ར་མི་ཁ་ཤས་ཡང་ཉི་མ་ང་ཚོ་ཆུང་ཆུང་སྒང་ལ་ང་ཚོ་ཤིང་སྡོང་འདི་ག་སྒང་ལ་བཏབ་ཡིན་ལབ་ཡ་ཅོ། ད་འདི་ག་ཆགས་འདུག་ལབ་ཡ་འདི་ཡོད་ར་ཡ་རྣམ་པ་ཚོ། ད་འདི་ཆེད་དུ་ངས་ཊུར་ཆུང་ཆུང་ཅིག་ཁྲིད་དགོས་བསམ། ད་ལྟ་ང་ཤིང་སྡོང་འདི་ག་ཆགས་འདུག་ལབ་ནས་ཡ་ཅིག་ཡོད་ཨ། ད་མེ་མོ་རི་རོ་ཅིག་སླེབས་འགྲོ་ཡ་ཅོ། ཨ་ནི་ག་ལབ་དགོས་རེད། བ་སི་གྷ་རའུན་ག་འདྲས་འདུག་རྩེད་མོ་རྩེ་ས་ག་འདྲས་འགྲོ་འདུག་ཨ་ནི་ང་ཚོ་ལྕགས་པོ་ལམ་ཁ་ག་འདྲས་འདུག་ལམ་ཁ་ལབ་པ་ད་ནི་གཅིག་ལ་ངན་ནོ་སོ་ར་རྣམ་པ་ཚོ། ཨ་ནི་ད་ལྟ་རང་དང་པོ་རང་འདུག་བྱས་ནས་ཨ་ནི་བསྟན་པ་རྒྱལ་མཚན་གྱིས་འདུག་བྱས་ནས་མོན་གྷོ་ག་ཅིག་གཞིས་ཆགས་ནས་འདུག་བྱས་ནས་ཁོ་རང་བཞུགས་ས་དེ་འབྲས་སྤུངས་གྲྭ་ཚང་ནས་འདུག་བྱས་ནས་རེད་ཤག་མོན་གྷོ་གཞིས་ཆགས་ནས་རེད་ཤག་ཨ་ནི་ཁོ་རང་མིང་ལ་བསྟན་པ་རྒྱལ་མཚན་རེད་ཤག་ཨ་ནི་ཁོ་རང་གི་སྒོར་1500་ཞིག་འདུག་བྱས་ནས་ཞལ་འདེབས་བརྒྱབ་སོང་། ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་འདི་རི་སིབ་འདི་སའིཌ་ལ་བཞག་ཡིན། རྣམ་པ་ཚོ་གཟིགས་རོགས་བྱེད་མ་ར། སཔ་པོར་ཊི་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ང་རང་ཚོ་ཀེམ་ལ་ཡིན་ནའི་རེད། ངའི་པཱ་ལགས་ནང་མི་ལ་ཡིན་ནའི་རེད། ཚང་མ་ལ་ཐུགས་རྗེ་གནང་། ཐག་པ་རིང་པོ་ཡོད་ཀྱི་རེད་ད། གཟབ་གཟབ་བྱེད་མ་ཤེས། ད་བལྟས་བལྟས་ཡོང་གི་རེད། སྣང་དག་མེད་རེད། ཨོ། སེམས་ཅན་ཡོད་ནས་ཕར་ངས་མ་བྱས་ཚུར་གང་བྱུང་མ་རེད། རེད་རེད། ཉག་མི་འདུག་ད་ཆོ་ལོམ་གྱོན་པོ་རོ་ཞིག་འདི། ད་ང་ཚོ་བོད་ལ་གཏམ་དཔེ་ཞུ་བ། གཙང་པོའི་འོག་ལོགས་ལ་ཨི་དང་ཨེ་པ་བྱུང་ན། ལས་ཀ་ད་སྐྱུག་མ་དྲི་ཟེར། ཨ་འདི་ར། ད་སྣང་དག་མེད་དེ། ད་ཨི་དང་ཨེ་པ་ཡོད་རེད། ད་དེ་གས་གྲོང་ཚོའི་སོ་སོའི་སྙིང་རྗེ་གསོལ་ཇ་འཐེན་ཡོང་གི་རེད། རེད། ཆུ་གྲང་མོ་ཁྱེར་ཡོང་གི་རེད། ཨ་ནི་ཁ་ཟས་འཐེན་ཡོང་ལོམ་ཕེབས་ཀྱི་རེད་ད། རེད། དེ་མི་ཤིང་བཙུགས་པ་སོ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 འི་ནང་ནས་ཁྱོང་གི་རེད། སོ་སོ་ཁྱེར་ལས་རྒྱབ་སོང་། ལའོ། ཚང་མ་སོ་སོའི་ནང་ལ་ཡོད་རེད་པ། རེད་རེད། ཨ་ནི་སྤྱི་པའི་པེ་ཊྲོལ་བླུག་གི་རེད། རེད། ཨ་ནི་ལྟ་ཉལ་དུ་ཁོ་རང་ཚོ་བཏང་གི་རེད་ད། རེད་རེད། མི་ཤིང་གཡག་ཐོན་དེ་པ་ཁོང་ཁྱོང་རེད་པ། རེད། ཨ་ནི་མཐའ་ལ་གང་ཚ་འདུག་ཞིང་ཞིང་ཁ་སེམས་ཉིད་འཇོམས་པའི་མཐོང་གི་འདུག་ཨ་ནི་དེ་པཱ་ལགས་དེ་རྩྭ་རུག་རུག་རུག་བྱེད་དེ་ཤག་ལེ་པོ་པོ། ལེ། ལེ་ཨ་འུར་པོ་ཞུ་དུ་ད། དེ་པཱ་ལགས་རྩྭ་རུག་རུག་བྱེད་དེ་འདུག་ཨ་ནི་ནོ་ནོ་དེ་རྩྭ་རུག་རུག་བྱེད་དེ་ཤག་ངའི་སྤུན་ཀྱག་བུ་མོ་རྩྭ་གཡུག་མཁན་རེད། ཁོ་རང་གཉིས་རྩྭ་རུག་རུག་བྱེད་ཡུལ་གཅིག་གི་གཡུག་ཨ་ནི་རྩྭ་ལ་དུ་ཞུ་ཚེར་མ་ཞུ་འདུག་ཨ་ནི་ཤིང་གཏུབ་དེ་ཤག་ཨ་ཅག་གཉིས་ཆ། ཤིང་གཏུབ། ཨ་ནི་ཤིང་གི་རྩྭ་རུག་རུག་བཟོས་བྱས་རེད་ཤག་ང་ཚོ་ལྕགས་གུ་མི་བུ་མོ་ཚོ་ཚང་མ་ལོ་འདུག་བྱས་ནས་རྩྭ་རུག་རུག་བཟོས་རེད། རེད་ཨ་རེད། ཨ་ནི་དེ་ཤིང་ངས་འདུག་བྱས་ནས་སྟར་སྒར་དེ་ཤག་དེ་མི་ཤིང་དེ་སྟར་ཅིག་རིང་པོ་འདུག་བཏང་ཡ་རོ། ད་ཡང་ཐུང་ཐུང་ཆ་ཐུང་ཐུང་ཆ་འགྲོ་ན་ཡང་རིང་པོ་བཏང་དགོས་འདུག་ཨ་ནི་སྣུམ་བླུགས་དེ་ཤག་ཤིང་ངས། ད་ཁོ་གྲ་སྒྲིག་བྱས་རེད་ཤག་རྩྭ། མི་ཤིང་བཏང་ག་འགྲོ་ཡ་རེད་ཤག་ཨ་ནི་སྟར་སྐུད་འདི་རེད། ཨ་ནི་ཨ་ཅག་སྐར་མ་དང་ཅོ་ཅོ་ཁོ་རང་གཉིས་ཆ་འདུག་བྱས་ནས་ཤིང་སྡོང་གཏུབ་དེ་ཤག་འོ་ཡ་འོ་འདི་རེད་རྣམ་པ་ཚོ། དེ་ནི་མ་ཀེམ་མི་འབོར་ལས་ཀ་བྱེད་དེ་འདུག་ལོ་ལས་ཀ་འདུག་བྱས་ནས་ཚ་བྱས་ཕ་གི་ལ་ངལ་གསོ་འཁྱོན་དེ་འདུག་ར། ད་ནི་ཚང་མ་ལོ་ཇ་གཏོང་དེ་ཤག་ད་ལྟ་ང་འདི་འདུག་བྱས་ནས་ད་ངེད་ཀྱི་མི་མང་ཚང་མ་ལོ་གི་ཞོགས་པ་ནས་ལས་ཀ་བྱས་ནས་དངོས་གནས་ཁོ་རང་ཚང་མ་གི་ལས་ཀ་ཧ་རུ་བ་རུ་བྱས་ནས་དཔེ་ལས་ཀ་དཔེ་ཡག་པོ་བྱས་ཤག་སྙིང་ཚང་མ་ལོ་ལ་དེ་ལྕགས་གུ་མི་མང་ཚང་མ་ལོ་དེ་ཡིན་ད་ས་ལུཊ། ཨ་ནི་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཇི་མི་ཁོ་རང་ཡིན་ནའི་གི་ལས་ཀ་རྒྱུག་བྱས་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་ཚང་མ་ལོ་ལ། ཇ་ཞིམ་ཉོ་བ་འགྲོ་བ། ཨོ་ཇ་ཞིམ་ཉོ་འགྲོ་འདི་ས། ཇ་ཞིམ་ཉོ་ལམ་ཀ། ཁ་ཏིག་ས། ཨ་ཁུ་བེ། ད་དེ་ཨི་ཝི་ནིང་ཊི་བཏུང་དེ་ཤི་ད་ཚང་མ་ལས་ཀ་ཚར་ར། ད་དུ་ལས་ཀ་ད་ཚར་ཡོད་མ་རེད། ད་ཡིན་ནའི་སང་ཉིན་ལས་ཀ་རྩྭ་གཡུག་ཡས་དེ་ཚོ་ལས་ཀ་ལྷག་འདུག་ར། དེ། ཟ་མ་རེད། ལས་ཀ་བྱེད་ན་ཨ་ནི་ཟ་ཡ་རེད། ལས་ཀ་མ་བྱེད་ན་ཟ་ཡ་རེད། ལས་ཀ་བྱེད་ན་ཟ་ཡ་རེད། ད་དེ་གི་པུ་ར་དྲང་པོར་བཏང་ད།